གོ་ལ་ཁྱོན་ཡོངས་སུ་ཏོག་དབྱིབས་གཉན་རིམས་མུ་མཐུད་ཁྱབ་སྤེལ་འགྲོ་བཞིན་ཡོད་པས། ཁྱེད་རང་གི་འབྲེལ་གཏུག་བྱུང་མི་རྩིས་ཞིབ་ཀྱི་བྱེད་སྒོའི་ནང་མཉམ་ཞུགས་གནང་བ་ཡིན་ན། ཏོག་དབྱིབས་གཉན་རིམས་འགོག་རྒྱུ་ཕན་ཐོགས་ཡོད་པ་རེད། འབྲེལ་གཏུག་བྱུང་མིའི་རྩིས་ཞིབ་ཇི་ལྟར་བྱེད་དགོས་སམ། འབྲེལ་གཏུག་བྱུང་མིའི་རྩིས་ཞིབ་ཀྱི་ཐབས་ལམ་འདི་ནི་ལོ་ངོ་བཅུ་ཕྲག་འགའ་ཤས་རིང་བེད་སྤྱོད་བྱེད་བཞིན་ཡོད་པའི་ནད་ཡམས་རིགས་སྔོན་འགོག་བྱེད་པའི་ལམ་ལུགས་ཤིག་རེད། འབྲེལ་གཏུག་བྱུང་མི་ཞེས་པ་ནི་འགོས་ནད་ཡོད་པའི་མི་ཞིག་དང་ཐད་ཀར་ལུས་ཐོག་ནས་འབྲེལ་གཏུག་བྱུང་ཡོད་པའམ། ཡང་ན་ཉུང་མཐའ་སྐར་མ་15འམ། རྒྱང་ཐག་མི་ཊར་1ནང་ཚུད་དུ་འབྲེལ་གཏུག་བྱུང་ཡོད་པའི་མི་གང་རུང་ལ་གོ་དགོས། དེ་ཡང་ནད་རྟགས་མེད་པའི་འགོས་ནད་ཡོད་པ་ཤེས་རྟོགས་བྱུང་བའི་མི་ཞིག་དང་ཉིན་གྲངས་14ནང་ཚུད་དུ་འབྲེལ་གཏུག་བྱུང་ཡོད་པའམ། ཡང་ན་ཉིན་གྲངས་14རྗེས་སུ་འགོས་ནད་ཕོག་པའི་མི་ཞིག་དང་འགོས་ནད་མ་ཕོག་གོང་གི་ཉིན་གཉིས་ནང་འབྲེལ་གཏུག་བྱུང་ཡོད་པའི་མི་གང་རུང་ལ་གོ་ཆོག་པ་རེད། ཁྱེད་རང་འབྲེལ་གཏུག་བྱུང་མི་ཞིག་ཏུ་ར་སྤྲོད་བྱུང་མ་ཐག་འགོག་སྐྱེད་ཟུར་འཇོག་ཁང་དུ་སྡོད་དགོས་ཀྱི་ཡོད། དེའི་དགོས་དམིགས་ནི་ཁྱེད་རང་མི་གཞན་དང་ཁ་ཁ་ཏུ་བསྡད་དེ། ཁྱེད་རང་ལ་འགོས་ནད་ཀྱི་ནད་རིགས་ནད་རྟགས་རིགས་ཡོད་མེད་ལ་རྟོག་ཞིབ་བྱ་རྒྱུ་དེ་རེད། རྟོག་ཞིབ་འདི་ནི་ཏོག་དབྱིབས་གཉན་རིམས་ཡོད་པའི་མི་དེ་དང་ཁྱེད་རང་དབར་འབྲེལ་གཏུག་མཐའ་མ་བྱུང་མཚམས་ནས་བརྩིས་ཏེ་ཉིན་གྲངས་14རྗེས་སུ་མཇུག་སྒྲིལ་གྱི་ཡོད། འགོག་དབྱེ་ཟུར་འཇོག་བྱ་ཡུལ་ནི་རང་ཁྱིམ་གྱི་ཕྱི་ལོགས་སུ་དམིགས་བསལ་གྱི་མཐུན་འགྱུར་སྦྱར་ཡོད་པའི་ས་ཆ་ཞིག་ལ་གོ་སྒྲིག་བྱེད་སྲིད་ལ། གལ་སྲིད་ཁྱེད་རང་གིས་སོ་སོའི་ནང་མི་དང་ཁ་ཁ་ཏུ་བསྡད་ཐུབ་ཀྱི་ཡོད་ཚེ། ཁྱེད་རང་གིས་རང་ཁྱིམ་དུའང་གོ་སྒྲིག་བྱེད་ཆོག་པ་རེད། འགོག་དབྱེ་ཟུར་འཇོག་ཏུ་ཉིན་གྲངས་14སྡོད་དགོས་དོན་གང་ཡིན་ནམ་ཟེར་ན། ཏོག་དབྱིབས་གཉན་སྲིན་འགོས་ཡོད་ན་དེའི་ནད་རྟགས་ཐོན་རྒྱུར་ཉིན་གྲངས་1ནས་14བར་འགོར་གྱི་ཡོད་པ་རེད། དེའི་སྐབས་སུ་ཁྱེད་རང་འགོག་དབྱེ་ཟུར་འཇོག་ཁང་དུ་བསྡད་དེ། ནད་རྟགས་ཡོད་མེད་ལ་རྟོག་ཞིབ་བྱ་དགོས་ཀྱི་ཡོད་ལ། ཁྱེད་རང་ལ་ལམ་སྟོན་གང་གནང་ཡང་དེའི་རྗེས་སུ་འབྲང་དགོས་པ་རེད། གལ་སྲིད་ཁྱེད་རང་འགོག་དབྱེ་ཟུར་འཇོག་ཏུ་མ་བསྡད་པ་དང་འབྲེལ་གཏུག་བྱུང་མི་སུ་ཡིན་མ་ཤེས་པའི་སྒོ་ནས་ནད་རྟགས་ཐོན་ཚེ། ཏོག་དབྱིབས་གཉན་སྲིན་རྣམས་མུ་མཐུད་ཁྱབ་སྤེལ་འགྲོ་གི་རེད། འདིས་མི་མང་པོ་ཞིག་ལ་ནད་ཡམས་འགོ་བའི་རྐྱེན་བྱེད་ངེས་རེད་ལ། དམིགས་བསལ་དུ་གཟུགས་གཞི་སྐྱོ་བའི་མི་རྣམས་ལ་རིམས་ནད་ཕོག་ཡག་གི་ཉེན་ཚབས་ཆེ་བ་ཡོད། ཏོག་དབྱིབས་གཉན་རིམས་ཕོག་ཡོད་པའི་མི་དང་འབྲེལ་གཏུག་བྱུང་མི་རྣམས་རྩད་གཅོད་དང་ཚད་བཀག་བྱས་པ་ཡིན་ན། ད་གཟོད་ཏོག་དབྱིབས་གཉན་སྲིན་ཁྱབ་གདལ་དུ་འགྲོ་རྒྱུ་འགོག་ཐུབ་ཀྱི་ཡོད་པས། འདིས་ང་ཚོའི་སྤྱི་ཚོགས་དེ་བདེ་ཐང་ངང་གནས་ཐུབ། ནད་ཡམས་ཁྱབ་སྤེལ་དུ་འགྲོ་བཞིན་པ་འདི་མེད་པ་བཟོ་དགོས་ན། ང་ཚོ་ཚང་མས་མཉམ་རུབ་ཀྱི་སྒོ་ནས་ལས་དོན་སྤེལ་དགོས་ཀྱི་ཡོད། གལ་སྲིད་ཁྱེད་རང་ལ་ཏོག་དབྱིབས་གཉན་རིམས་ཀྱི་ནད་གཞི་ཕོག་ཚེ། ངེས་པར་དུ་མི་གཞན་དང་རྒྱང་ཐག་སྲུང་དགོས་ཅིང་། ཁྱེད་རང་ལ་སྨན་བཅོས་ལྟ་སྐྱོང་གནང་མཁན་གྱིས་ལམ་སྟོན་གང་གནང་ཡང་ལག་བསྟར་བྱེད་དགོས་ལ། དེ་བཞིན་ཁྱེད་རང་དང་རྒྱང་ཐག་ཉེ་བའི་སྒོ་ནས་འབྲེལ་གཏུག་བྱུང་བའི་མི་རྣམས་ཀྱི་མིང་གཞུང་ཀྱང་སྤྲོད་དགོས་ཀྱི་རེད། ཁྱེད་ཀྱི་རོགས་རམ་འོག་ང་ཚོས་ཏོག་དབྱིབས་གཉན་སྲིན་ཁྱབ་གདལ་དུ་འགྲོ་རྒྱུ་སྔོན་འགོག་བྱེད་ཐུབ་ཅིང་། མང་ཚོགས་ཀྱི་ཚེ་སྲོག་ཀྱང་སྐྱོབ་ཐུབ། ཚང་མས་མཉམ་རུབ་ཐོག་ནས་ལས་དོན་སྤེལ་ཚེ། ཏོག་དབྱིབས་གཉན་རིམས་ཁྱབ་གདལ་དུ་འགྲོ་བཞིན་པ་འདི་མེད་པ་བཟོ་ཐུབ།